ད་ག་བ་འགྲོ་ཡིན། ད་འདི་ནས་ཡ། ཕལ་ཆེར་བ་སོ་ནས་ཕར་འགྲོ་དགོས་ན། ཡ་ལི་ཀྲེན་མོ་ནས་ཡར་འགྲོ་དགོས་ན། བ་སོ་ལ་ཕལ་ཆེར་ཐང་མ་རོ། བ་སོ་ཐང་མ་དྲན་ཡོད། ད་འདི་ནས་ཡ་གང་ཐག་ཐག་ཅིག་འགྲོ་རྒྱུ་རེད་ད། ར། རེད། ད་འདི་ནས་ཕར་ཅིག་འགྲོ་དགོས། རེད་ས་ཡིན། ད་འདི་ནས་ཕར་འགྲོ་དགོས་རེད་ཡ། ད་འདི་ནས་ཕར་ཤི་ན་ཡ་ས་འདི་ནས་ཕར་འགྲོ་དེ་ད་ཡ། འདི་ནས་ཕར་ལམ་ཁ་ཡག་པོ་ཡོད་རེད། དེ་ནས་དེ་སྐྱིད་པོ་ཡོད་རེད་ད། ད་དེ་རིང་དངོས་གནས་དྲང་གནས། ད་ཁ་སང་ཁྱེད་ནི་པ་ནི་དགུང་ཟླ་ནས་གངས་རྒྱག་རེད་ད་དེ། དེ་རིང་ད་ལྟ་གངས་ཏོག་ཏོག་ཙམ་རྒྱག་ད་དེ་ནི་ཕར་འགྲོ་ད། ད་ནི་དཔེ་སྐྱིད་པོ་འདུག་ད། ད་གངས་མ་མཐོང་ཡུན་རིང་འགྲོ་ར་སྟེ། དཔེ་སྐྱིད་པོ་འདུག་སྤྱིར་བཏང་གི་ང་ཚོ་ལུས་ངག་ཡིད་གསུམ་ག་རེ་ཡིན་པ་ཡིན་མིན་ལ་སེམས་པ་དེ་སྐྱིད་པོ་ཡིན་ཟེར་ན་ཁོས་གངས་འགྲོ་སྐྱིད་པོ་འདུག་དེ་རེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ག་འདྲས་འདུག་ད་སྐྱིད་པོ་འདུག་ད་གྲང་མོ་ན་སྐྱིད་པོ་ན་ཅི་ལབ་མི་ཤེས་ཀྱི་འདུག་གྲང་མོ་ན་གྲང་མོ་སྐྱིད་པོ་ན་སྐྱིད་པོ་ན་ཅི། ད་འདི་ལྟ་འདི་ལྟ་ཤོད་འགྲོ་བྱེད་ཨོ་འདི་གི་ར། ར། ཨོ་ཧོ། ཡ་ཤ་ཤ་ཆུ་རེད། ཆེན་པོ་ཆེན་པོ་ཤོག་ཆུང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 ་མ། ཨོ། ཅེ་སུ་ཅེ་སུ། ཧོང་པོ་གཡས་ཀྱི་ལོགས་སུ་ནི་ད་ལུང་པ་དེ་དེ་ཚོ་ཡས་ཆེ་ཆེ་རེད་ད། དེ་ག་གང་ཅོག་དེ་ཚོ། ད་ནི་གངས་བཏང་དང་བཏང་གངས་རྒྱབ་དང་རྒྱབ་བཞིན་པ་རེད་ཤག་འདི་ངའི་ཕྱག་དར་ཕྱག་དར་རེད། དེ་ནས་ཡིན། ད་ག་རེ་བྱེད། འཚོ་བ་ག་འདྲ་འདུག་འཚོ་བ་ག་འདྲ་རེད་ཟེར། འཚོ་བ་ལ་ན་ད་ཁོ་གངས་རྒྱག་ར་དེ་སེམས་པ་དེ་ལ་ག་མི་སེམས་དེ་ད་ཁོ་ག་ན་རོ་ཞིག་ལ་ཡིན་པས་ན་གནམ་གཤིས་ཁོ་ད་འདུག་ཨོ་ལགས་སོ། མ་ཀ་ལོ་རེད་ཀ་རེད་འདུག་བ། འགྲོ་ཁག་པོ་རེད་འདུག་ད།